སོ་བཀྲ་ཤིས་བདེ་ལེགས། ད་ང་ཚོ་སློབ་གྲྭ་དེ་ཚོ་དེ་རེད་ཤག་ད་ཡིག་ཚད་སླེབས་འགྲོ། ཡིག་ཚད་སླེབས་འགྲོ་འདུག་ཨ་ནི་ད་ཕར་འཛིན་ཁང་ཐོག་ལ་ཡར་འཕར་འགྲོ་གི་འདུག་ད་ཡིག་ཚད་དེ་ཕའི་ཐོག་ལ་བཏང་ཡིན་ས། ད་ཡུ་ཊུབ་བཟོ་འདུག་ལ་ཡིན་ས། བསོད་ནམས་ལགས་ཀྱིས་ཀྱི། ཁོ་རང་མ་ཚར་རྗེས་ལོ། ཁྱེད་ཡོན་ཏན། ལགས་ཡ་ཡ། ཝེ་མ་བྱིན་ལགས་ད་གང་ཟག་ག་རེ་སྤོས་འགྲོ་བཞག་ཡིན་པས། མ་བྱིན། ཨེ་ད་ག་རེ་ད། ཨོ་ཁེ་རེད། སྦྱིན་བདག་ཡིན་ཟེར་ད་སྦྱིན་བདག་ཚར་དཔེ་ཡག་པོ་རེད་ད། ཡ་ཡ་ད་སྦྱིན་བདག་ཐོག་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། འདུག་ལ་རྒན་ལགས། ད་ཡིག་ཚད་ཚར་དེ་ཁྱེད་འོར་ད། རེད་ད་ཡ་ད། དེ་ལུགས་ས། དེ་ལུགས་ས་གང་ལྟར་ཁྱེད་འགྲོ་འགྲོ། ཁྱེད་འགྲོ་ནི་ཁྱེད་ལུགས་ས་རེད་ད། ཨོ་དེ་དེ་གང་ལྟར་ད་ཁྱེད་འགྲོ་ཁྱེད་གཏོང་དགོས་ར་གང་ལྟར་དེ་རེད་ཅེས། ཡོད་རེད་ད། ཨོ་གྲ་སྒྲིག་དབང་ཚད་ཡོད་ན་ང་ཚོ་གྲ་སྒྲིག་དབང་ཚད་ཡོད་ཟེར། Yeah, yeah, welcome back to Sonam Lucky24. དེ་རིང་ང་ཚོ་གྲྭ་ཚང་གི་མོ་ཊ་རྙིང་པ་དེ་ཨ་ནི་ང་ལ་དེ་བཏང་རོགས་བྱས་ས། ཨ་ནི་ང་སློབ་གྲྭ་གི་ཨ་ནི་རྒྱུགས་སྤྲོད་འདི་ཚོ་གི་གྲ་སྒྲིག་བྱས་དང་བྱེད་བཞིན་པ་རེད་ཤག་ཨ་ནི་དེ་ལ་དེ་རོགས་པ་བྱེད་རོགས་བྱས་ས། ཨ་ནི་ང་རང་དེ་མོ་ཊ་ཅིག་ཁྱེར་སླེབས་ཡིན། ཨ་ནི་མོ་ཊ་དེ་བཏང་རོགས་བྱས་ས། མོ་ཊ་དེ་ང་ཚོ་ཤེས་རིག་གི་མོ་ཊ་རེད། དགའ་ལྡན་ཤེས་རིག་གི་མོ་ཊ་རེད་ལགས་སོ། ཨ་ནི་དེ་ནས་བྱས་ང་དེ་བཏང་རོགས་བྱས་ས། དེ་ནས་ཡ་བྱས་ཅ་ལག་དེ་ཁྱེད་ཀྱིས་རོགས་པ་བྱེད་རོགས་བྱས་ས། ཨ་ནི་དེ་འགྲོ་དང་འགྲོ་བཞིན་པ་ཡིན། ལགས་སོ། ཨ་ནི་མོ་ཊ་དེ་ང་རང་སྔོན་མ་དང་ཤོས་མོ་ཊ་བཏང་མཁན་དེ་ང་རང་རེད། དེ་མོ་ཊ་བཏང་མཁན་དེ། ཡ་ཡ། ཨ་ནི་མོ་ཊ་དེ་ཇི་ལྟར་ཧང་སང་ཡག་པོ་ཡོད་ད། ལོ་15་16་ཅིག་འགྲོ་ཚར་ར། དེ་གི་ལོ་15་16་འགྲོ་ཚར་རེད། དེ་གི་བྱས་མིན་པ་ད་རྒན་གོག་ཆགས་ཚར་འདུག་མོ་ཊ་དེ། ཡ། མོ་ཊ་སྒོ་ག་ནས་བརྒྱབ་སོང་། སྒོ་ཡག་པོ་བརྒྱབ་སོང་། ལགས་སོ་ཡ་ཡ། ལགས་སོ་བླ་མ་ལགས་སོ་བླ་མ། ཝེ་ཕྱི་དྲགས་ད། ཡ་ཡ་ད་ང་ཚོ་དེ་དགའ་ལྡན་སློབ་གྲྭ་ནས་ང་ཚོ་འཛིན་ཁང་གི་ཐོག་ལ་ཁྱེར་རེད། དེ། ཝེ། རེད་ལོ་ད། ག་རེ་ད་ག་རྒྱུགས་སྤྲོད་བཏང་བཞིན་པ་ད་དེ་ཚོ། ལགས་ཡ་ཡ་ད། ད་དེ་ནས་ཅིག་འགྲོ་དེ་ཡོད་ད། འདི་ཨ་ཚོ་དེ་ན་ཉི་མ་འདི། ང་ཞིག་དེ་མིད་ཁར་དེ་བི་བཞིན་ད། ང་རེ་ད་དེ་ང་ད་ག་རི་ཉ་སུ་ཉུ་ནུ་མེ་སོ་སོ། སེ་མོམ་མོ། ཀྱེ་ན་སི། དེ་དེ་ཡ་ལེ་ཡ་དེ་མོ་མེ་རེ། ཨོ་ཡིན་ན་ད་ཀྱ་ན་ཡ་ཀ་ནུ་རེ། ཀྱ་ན་དེ་གང་ས། དེ་བི་རི་བི་རི་ཨོམ་བི་དང་བི་དང་སྦྱིན་བདག་ཡིན་མདོག་མདོག་ཡ་ཅི། ཨོ་ཀྱ་ན་པེ་དུ་ཡ་ནུ། ཨོམ་དུ་ལ་ཡ་ཡ་ནུ། ཀྱ་ན་དེ་ཡོད་ཅིག་ཝེ་ཧན་དང་ཐུར་དུ་ཡན་དེ། ཏག་བི་རི་ཨུ་རེ་ཧན་བི་ཡ་ངོ་ནི། བི་རི་ཚུར་དུར་དུར་ཡ་ནི་མེ་ཅེ། ཐོར་དུ་ཡ་ནི་ཚུར་ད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 ུར། ང་དང་ཅིག་གོ་དུ་ཡ་ནི་ཅེ། རྒྱུ་དང་ཉོ་བ་དུ་ཡ། རླུང་ཟེར། ཨོ་ངས་ཁྱི་ནས་ནོ་ཅི་ཁྱི་ནས་ག་ནད་པ་ནོ་དུ་ནོ། ཨ་ལེ་ནི་ཡ་ག་རེ་ནི། ཁྱི་ཐི་ཅི་ད་ན་ག་ནད་པ་མ་སི་ཤི་དུ་ནོ་ཤི་དུ་ནི། ད་ཆི་མ་དུ་ཕན་ནི་རེ། འགོག་ཏུ་ལས་གཏོང་ཆོག་མི་ཕི་ཤག་དེ། ཝེ། ཁྱི་ནས་ད་ཝེ་ཤི་མེད་ནི་མ་ང་ཏོ་ནས་ད་ནི་མེད་རེ། ང་མོ་སོ་སྐབས་ཡ་ཤི་དུ་ཉི་མེད་ན། ཨ་མ་ཐོར་གོ་སོ་ལེ། རྒྱ་གོ་དེ་ནི། ཨ་མ་ཨུ་ཐ་ཤེས་ཉེ་ལ་ཉེ། ཡོད་ཙ། ཝེ་ཡ་ཉི་མ་ད། ག་ཅེ་ག་རེ་ཀེང་ཅམ་འགྲོ་ཡིན། ཀེང་ཅམ་འགྲོ་ཡིན་མ་ད་ཡ། སོ་ད་ང་ཚོ་འཛིན་ཁང་འདི་རེད་ད། འཛིན་ཁང་འདི་རེད་ད། ལས་ཆ་འཛིན་ཁང་། དེ་རྒན་འདི་བསྟན། སོ་ད་འཛིན་ཁང་ལས་ཆ་སོ་འཛིན་ཁང་ལ། ཝེ་རྒན་འདི་བསྟན། ཇ་བཏུང་ར། ཡ་ཡ་ད་ང་ཚོ་གཟིམ་ཁང་ལ་སླེབས་ཚར་སོང་། ད་དེ་རེད་ད། ཨོ་ཁེ་རེད་ལ་ཡིན་ད། ཨ་ཁུ་རེད་ལ་ཡིན་ས། མི་ཁ་ཤས་ཀྱིས་བི་ཌིའོ་རྒྱབ་ཀྱི་རེད། ལས་ཀ་བྱེད་ཀྱི་མ་རེད་ལ་ཡིན་ས། དེ་བཞག་བཞག་གི་ས། དེ་བཞག་དེ་ཁོང་ཚོས་ཁྱེར་འགྲོ་ད། དེ་ད། དེ་ལ་ཏུང་རུ་ད་ད། ཡིག་ཚད་དེ་ཐོག་ལ་བཏང་ཡ་རེད་ཅེས་ང་ཚོ་འཛིན་སྐྱོང་དང་། ཚེ་སོང་ལ་ཡིན། དེ་ང་ཚ་ཁྱེད་ལས་ད། དེ་ཤུགས་ཆེན་མོ་ཡོད་ད། ཁྱེད་ཁྱེད་ལས་སོང་། ཝེ་རྒན་ལགས། ད་དེ་ལས། ངས་ལིབ་ཀྱི་ཁྱེར་འགྲོ་གི་ལིབ་ལིབ། ཆོག་གི་རེད་ལ་ཡིན། ཞེ་ན་བྱེད་དགོས་མ་རེད་ལ་ཡིན། སོང་ས་ཁྱེད་ངས། ཡུ་ཊུབ་རྒྱབ་སྟངས་དེ་གི་སེ་གི་རེད་ལ་ཡིན། དེ་ཁང་པ་དེ་གི་སྦྱིན་བདག་ལ་རྒན་ལ་རེད་ད་རྒན་ལ། འགྲོ་སོང་། གེས་ཁྱེར་འགྲོ་གི་གེས་གེས། ཐབ་ཚང་གི་ཟེར་ན། ཁ་ལག་བཟོ་དགོས་རེད། ཁུག་རྟ་ཚུ་པིན་དེ་ཡིན་གྱི་གང་དེ། མི་20་ཙམ་ཟ་ཡ་ཁ་ལག་ཡིན་ས། ཡ་ཡ་ད་ང་ཚོ་དུས་ཚོད་དེ་རེད་ད། རྒན་གྱིས་ལབ་ཡོད་འདུག་མི་ག་ལ་མ་ཤི་ན་ཡིན་ལབ་ལབ་ཡོད་འདུག་ཨོ་འདི་དེ་གཉིས་ཀ་འདི་ན་འཛུལ་དེ་ན་འདི་ས་ད། ཨོ་ཤེས་ཁྱེད་རང་མ་འཛུལ་ན་འདི་འདི། ཚང་མ་ཟ་ལ་སེམས་ནས་ཁུ་ཚུར་ཁུ་ཚུར་ཁུ་ཚུར། ད་ཐབ་ཚང་ལྷོད་ལྷོད་རེད་ཤག་ཅེས་མ་བྱིན་ལ། དེ་ཡ་ཁུ་ཚུར་ད་ལེ་ས་རེད། ད་བ་ཅི་ཆུ་མི་སི་ལ་རེད་ཀྱི་ལོ། ལགས་ཡ་ཡ་ད་ང་ཚོ་དེ་སློབ་གྲྭ་གི་ཡིག་ཚད་བཏང་ནས་ང་ཚོ་ཐབ་ཚང་གི་འདི་རེད་ཤག་ཆ་ཤིང་ཆ་ཤིང་ཟེར་ན་དེ་ཅ་ལག་གང་ས་ཡོད་ལ་ཡོད་ས་ཅ་ལག་གང་ས་ད་ཐོག་ལ་ཨ་ནི་གང་ས་ཆེན་པོ་རྐྱང་རེད་དོ། ཨ་ནི་སློབ་གྲྭ་ལ་ཅ་ལག་དེ་ཆུང་ཆུང་མ་གཏོགས་གོང་མ་རེད། ཡིན་ཁོང་ཚོ་ཕར་ཚུར་ཁྱེར་ལེ་རེད་ད་སློབ་གྲྭ་ཐོག་དེ་ལ་གང་ས་ཆ་རྐྱེན་གང་ས་དེ་བས་འདུག་ས། ཅ་ལག་གང་ས་ཆེན་པོ་རྐྱང་རེད་དོ་ས། མ་བྱིན་ལ་ཡ་སོ། མ་བྱིན་ལ་ཡ་དགའ་ཏོག་ཏོག་ཅིག་འདི་རེད། ང་རང་ཐོག་ཁ་ཅིག་འགྲོ་བསམ་བསྡད་དེ། ཡ་ཡ། ཨ་ནི་ཐོག་ཁ་ལ་འབྲེལ་འདྲིས་བྱས་ཏེ་ཡོད་ས། ནམ་བར་བཞི་པ་ལ། ནས་འགྲོ་ཡ་ཡིན། ལགས་སོ། Close. Let's go. ཡ་ཡ། ད་བསོད་ནམས་ལགས་ཀྱི་24ལིབ་ན་སྐྱིད་པོ་ཅིག་འགྲོ་བསྡད་ཡོད་ད། གཞས་འགྲོ་ཞིག་འདུག་ད། ཐོག་བཞི་ཐོག་ལ་འགྲོ། ཨ་ནི་ཁོང་ཚོ་གྲ་སྒྲིག་བྱེད་དང་བྱེད་བཞིན་པ་རེད་དོ། འདི་ཚོ་ཏོག་ཙམ་སྟོན་ཐུབ་ན་བསམ་སོང་ར། ང་ཚོ་ད་ཅིག་རྒྱང་སྲིང་གི་སློབ་གྲྭ་ཕྲུ་གུ་འདི་ཚོ་ག་འདྲ་གྲ་སྒྲིག་བྱེད་ཀྱི་ཡོད་མེད། ག་འདྲ་ཞིག་གཏོང་གི་ཡོད་མེད། ཨ་ནི་ཡིག་ཚད་དང་གང་ཚང་བའི་ཕྲུ་གུ་འདི་ཚོ་གང་སྟོན་ཐུབ་ཡས་ཀྱི་ཨ་ནི་འབད་བརྩོན་བྱེད་ཀྱི་ཡོད་ད་ལོ། ཡ་ཡ། ལགས་སོ་ད། ཏིང་ཏིང་། དེ། ད་ཡིག་ཚད་གཙང་ས་དེ་ཧོལ་དེ་འདི་རེད་ཤག་དེ། ཧོལ་ཆེན་པོ་འདུག་བ། དེ་རེད་ཤག་ཁོང་ཚོ་རྐུབ་བཀྱག་ཨང་གྲངས་དེ་གི་ངའི་ཞ་ཡི་གི་འབྲེལ་བ་བྱེད་དེ། ཕྱི་དྲོ་བཏང་ལ་དེ་སྐམ་ཁག་པོ་ཆགས་ཀྱི་རེད། དེ་མར་རྒན་རིན་ཆེན་བཏང་གི་ལ་ད་བཏང་ཆོག་ད། བཞི་པ་འདི་ར། བཞི་པ་ཨེ་བི་སི་ཡོད་རེད། ཨེ་བི་སི། ཡ་ཡ་ད་དེ་གི་བྱེད་སྟངས་བྱེད་བཞིན་པ་རེད་ཤག་ཨ་ལས་གསུམ་པ་རེད་ཤག་དེ་ཁང་པ་འཛིན་བདག་དེ་གི་ཁྲིད་འགྲོ་ས་དེ། དེ་ནས་ཁྲིད་འགྲོ་ས། དེ་ན་ཡོད་རེད་ས། ཡིག་ཚད་བཏང་ས་དེ་ན་ལས་ཅིག་ཡོད་རེད་ས། དེ། སྒོ་དེ་ག་ནས་བརྩི་དགོས་ཞུ་བ་ཞིག་དེ། ཆེ་ཆུང་གཅིག་པ་ཡིན་ས། དེ་འདི་ཡག་པོ་འདུག་ད། གཉིས་འདུག་གཉིས། དེ་འདུག་ཧོལ་ཆེན་པོ་གཉིས་འདུག་ད། དེ་རྒན་ལགས་ཡང་གད་མོ་ཤོར་འདུག་ཨེ་ས། དེ། ལགས་སོ། རིན་པོ་ཆེ་སྐུ་ཡོད་ས་དེ་ཨ་ནི་དེ་ནས་གཅིག་འགྲོ་གི་ཡོད། ཨ་ནི། ནམ་ཡིན་ད་སོ་སོ་གི་ཅིག་ག་ ནས་གླིང་ནང་ལ་ཡོད་ཡོད་རེད་ཟེར། ང་ཅིག་དེ་འགྲོ་ཡི་དེ་དུས་ཚོད་རག་མ་སོང་། ཨ་ནི་དེ་ནས་ཅིག་འགྲོ་ཡི་ཡོད་རེད་ཡོད་རེད་ཟེར་གི། ལགས་སོ། ཨ་འདིར་ལས། ཨ་པོ། ཐོག་ཁ་ལ་ག་ནས་འགྲོ་དགོས་ཡིན་ན། ཐོག་ཁ་ལ་ཐོག་ཁ་ལ་ཐོག་ཁ་ལ། འདི་རེད་ཤག་ད། ཨོ་ཡ་ད་འདི་ནས་ཡ། དེ། ཐོག་མ་དེ་དེ་སུ་རེད་ཤག་བསོད་ནམས་ལ་ཀི་24་རེད་ཤག་ཡ་འགྲོ་དེ་ཡོད་ད། ཡ་ཡ་དེ། ཐོག་ཁ་དེ་ལ་འགྲོ་བྱེད། ཁྱེད་རང་ཚོ་ལ་ངས་ཡག་པོ་ཅིག་སྟོན་ཐུབ་པ་བྱེད་ལོ། ཡ་དེ། སྐྱབས་སུ་མཆིའོ། རྗེ་རིན་པོ་ཆེ་བློ་བཟང་གྲགས་པ། ཨ་ནི་དེ་རིང་ང་ཅི་རང་ནས་བཟོས་ནས་ད་ཟླ་བ་ཁ་ཤས་ཤིག་འགྲོ་ཚར་ད། ཨ་ནི་ང་རང་དེ་རིང་མ་གཏོགས་སླེབས་ཐུབ་མ་སོང་འདི་ཐོག་ལ། ཨ་ནི་རྗེ་རིན་པོ་ཆེ་མཇལ་དེ་ཡེ། དེ་རིང་མ་གཏོགས་རག་མ་སོང་། ལགས་སོ། སྐྱབས་སུ་མཆིའོ། ཨ་ནི་གལ་སྲིད་ཁྱོད་རང་ཚོ་འདི་བ་རྒྱལ་རྩེ་ལ་མཆོད་མཇལ་འགྲོ་སླེབས་པ་ཡིན་ནའི་འདི་ཐོག་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ཞུ་གི་ཡིན། ཨ་ནི་དཔེ་མ་སྲིད་ཡག་པོ་མཇལ་འདུག་ཟེར་ནས་ཞུ་གི་ཡིན། ཨ་ནི་ང་ཚོ་དགའ་ལྡན་གླིང་ཟེར་ནས་ད་དེ་ནས་མ་ང་ཚོ་ཀེམ་དང་པོ་ཀེམ་གཉིས་པ་ལ་ཡི་དང་གང་ཟག་དེ་ནས་མ་མཐའ་སྐོར་ལ་ཡོད་རེད། ཡ་ཡ། དེ། དགའ་ལྡན་གླིང་ག་ནས་འདུག་ཅིག་གཟིགས་ད་བྱས། དེ། དེ། དགའ་ལྡན་གླིང་དགའ་ལྡན་དགའ་ལྡན་དགའ་ལྡན། ཡག་པོ་གཟིགས་ད། བསོད་ནམས་ལ་ཀི་24་གིས་དེ་རིང་སྟོན་གྱི་འདུག་ད། ང་ཚོ་དགའ་ལྡན་ལ་དེ་དེ། དེ། ག་རེ་འདུག་ཡག་པོ་ཡག་པོ་འདུག་ཨ། ཡག་པོ་ཟེར་རོགས་བྱེད། ག་ནས་འདུག་བསོད་ནམས་ལ་ཀི་24་གི་གདོང་དང་མཉམ་དུ་བྱས་རྒྱབ་ལོགས་ལ་སིན་ག་ནས་འདུག་ཨ་ནི་བིའུ་ག་ནས་འདུག་ཅིག་གཟིགས་ད་ཡག་པོ་བྱེད་ལོ། ཡག་པོ་གཟིགས། ཨ་ནི་སྨོན་ལམ་རྒྱབ། ཨ་ནི་སྨོན་ལམ་གང་རྒྱབ་པ་དེ་ཨ་ནི་སྨོན་ལམ་འགྲུབ་འགྲུབ་རེད། ཡ་ཡ། ཨ་ནི་ངའི་བརྙན་ཐུང་འདི་ཨ་ནི་འདི་ག་ཙམ་ཡིན། ཨ་ནི་རྗེས་ལ་རྒྱུགས་སྤྲོད་འདི་དེ་རིང་21་ནས་འགོ་ཚུགས་ཡས་རེད་ཤག་སང་ཉིན་གནངས་ཉིན་ནས་འགོ་ཚུགས་ཡས་རེད་ཤག་ཨ་ནི་འདི་དང་ང་ཚོ་གྲ་སྒྲིག་བྱེད་བཞིན་པ་ཨ་ནི་ཁྱོད་རང་ཚོ་ལ་ཅིག་སྟོན་ཐུབ་ན་བསམ་ར། ཨ་ནི་དེ་ནས་བྱས་ནས་ང་རང་གི་བརྙན་ཐུང་ཅིག་བཟོ་གི་ཡོད། ཨ་ནི་ང་ཚོ་སློབ་གྲྭ་ལ་ག་ནས་ག་ནས་ཆ་རྐྱེན་ག་ནས་ཡག་བྱེད་དགོས་ཡོད་མེད་དེ་ཨ་ནི་དེ་ནས་བྱས་ནས་ང་རང་གིས་ཅིག་བརྙན་ཐུང་ཅིག་བཟོས་ཐུབ་ན་བསམ་དེ་ནས་བཟོ་གི་ཡོད་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་བརྙན་ཐུང་འདི་གང་མང་མང་ཡག་པོ་ཞིག་གཟིགས་རོགས་བྱེད་ཞུ་གི་ཡིན། མཆན་རྒྱབ། ཨ་ནི་ཕར་ཚུར་ཤེར་བྱེད། ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ཞུ་གི་ཡིན། ཨ་ནི་ཁྱོད་ཚོས་ཀྱིས་ལྟ་དུས་སྐབས་སུ་མགོ་ནས་མཇུག་བར་དུ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ཞུ་གི་ཡིན། བའི་བའི། དཔེ་མཛོད། ང་ཚོ་དཔེ་མཛོད་ཁང་དེ་རིང་འདི་གཙང་མ་བཟོས་ཡ་དུས་ཚོད་རེད་ཤག་དེ། དེ་གཙང་མ་ཞེ་པོ་བཟོས་བསྡད་ཤག་དེ་དེ་འགན་འཛིན་ལགས་རེད་དང་དཔེ་མཛོད་ཀྱི་འགན་འཛིན་ལགས། དངོས་གནས་འགན་འཛིན་ལགས་དངོས་གནས་གཙང་མ་འདྲ་བཞག་གི་ད། དེ་གཙང་མ་ཡག་པོ་ཞེ་པོ་བཞག་གི། ཁོ་རང་གི་ལས་ཀ་བྱས། གྲྭ་པ་མི་གསུམ་ཞིག་འདུག་ཨ་ནི་མཉམ་དུ་བྱས་གཙང་མ་ཡག་པོ་ཞེ་པོ་བཟོ་གི་འདུག་ཨོ་རྩིས་བཏང་གི་ཟེར་རོ་རྩིས། ཝེ་འགན་འཛིན་ལགས། ཨ་ནི་འགན་འཛིན་ལགས་དཀའ་ལས་རྒྱག་གི་འདུག་ད། འགན་འཛིན་ལགས་དངོས་གནས་རྩིས་བཏང་དེ་བྱུང་ཡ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 ། གཙང་མ་ཞེ་པོ་བཟོས་ཤག་སྟེ། དེ་ག་ནས་སྤྲོད་དགོས་འདུག་དཔེ་མཛོད་དེ་ཕར་ཕྱོགས་རེད་དེ་དཔེ་མཛོད། འདུག་བ།